ཧ་ལོ། ལྷན་རྒྱས་ཚོ་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་དགོན་པ་ཀརྨ་བློ་གྲོས། ད་ད་རེས་ཨ་ནི་གཅིག་ཡང་སྐད་ཆ་ཅིག་བཤད་སྙིང་རྗེ་གྲོངས་སོང་། དེ་སྐད་ཆ་དེ་ཨ་ནི་ས་གནས་ཊོ་རོན་ཊོ་སྤྱི་འཐུས་ཚོགས་པ་གཉིས། སྤྱི་འཐུས་གཉིས་དེ་ཕེབས་པའི་གི་འདི་ག་ལ་བཀའ་མོལ་གསུང་བཤད་དེ་འདྲ་གནང་རྒྱུ་ཞིག་འདུག་ར། འདི་ག་སྤྱི་བཏང་ང་གི་དེ་འདྲའི་ཅིག་གི་ད་ཅིག་བཤད་ངེས་ད་མ་བཤད་ན་བསམ་སོང་། དེ་ལས་ཡང་ཅིག་ཡང་ཅིག་མ་བཤད་ན་ཡང་ཅིག་ཡང་དཀའ་ངལ་ཅིག་འདུག་ག་ཡིན་ཟེར་ན། ཁ་ཤས་ཡང་ག་ཟེར་དགོས་རེད། ཅིག་གིས་ག་ལབ་དགོས་རེད། མཚན་སྨད་ཞུ་བའི་གི་དུས་ཚོད་དེ་འདྲ་ཅིག་སླེབས་ཀྱི་འདུག་བ། ཁ་ཤས་སྐྱོན་བརྗོད་བྱས་དང་དེ་འདྲས། དེ་ཙམ་པ་ནས་ཡང་སྐད་ཆ་དེ་ཅིག་མ་བཤད་ན་ཏག་ཏག་བསྡད་ཀྱི་མི་འདུག་གང་ཡིན་ཟེར་ན་ཡང་སྤྱི་འཐུས་རྣམ་པ་གཉིས་ལ་ཡང་ནག་ཉེས་བཟོ་བའི་གི་དེ་འདྲས་བཀའ་མོལ་གསུང་མཁན་དེ་འདྲས་དྲ་རྒྱ་ནང་ཕེབས་ཀྱི་འདུག་བ། དེ་ཙམ་པ་ནས་དེ་དུས་ནས་དེ་ག་ལ་སྐད་ཆ་ཅིག་མ་བཤད་ཀ་མེད་འདྲ་ཞིག་ཁེལ་སོང་ར། ཨ་ནི་འདི་ག་རེ་ཡིན་ཞུ་ན། ཨ་ནི་དང་པོ་ད་ལྟ་མི་ནི་སོ་ཊ་ནས་ཡིན་པ། ཨ་ནི་ཁོ་རང་གི་ས་གནས་ཊོ་རོན་ཊོ་ལ་ཡ་ཨ་ནི་སྤྱི་འཐུས་རྣམ་པ་གཉིས་ཕེབས་པ་དེ་ཨ་ནི་དགོས་པ་རྒྱུ་མཚན་དེ་བརྒྱ་ཆ་100་ནས་100་ཟེར་ནས་ཁོ་རང་ཐག་ཆོད་པོ་དེ་འདྲ་གསུང་གི་འདུག་བརྒྱ་ཆ་100་ནས་100་། ཁོ་རང་རྗེས་མ་མ་འོངས་པ་འོས་ཤོག་དོན་དག་ལ་ཁོ་རང་གཉིས་སླེབས་ར་མ་གཞན་ཁོ་གཉིས་འགན་ཅིག་འཁྱེར་གི་མི་འདུག་ཟེར་ནས་དེ་འདྲ་ཅིག་གསུངས་སོང་ར། དེ་ང་སྐད་ཆ་དེ་བདེན་པ་མ་རེད་ཞུ་ཡས་ཡིན། གང་ཡིན་ཟེར་ན། ཅིག་གིས་དེ་སྐད་ཆ་བཤད་མཁན་དེ་དང་པོ་གང་ཟག་མི་དེ་སྤྱོད་པ་ག་འདྲས་བྱོས་མིན་དེ་ལྟ་དགོས་རེད། ཡང་མི་ཕ་ཆོས་དེ་སྤྱོད་པ་ཡག་པོ་ནམ་རྒྱུན་དུ་མི་སྤྱི་པའི་ལ་ཕན་ཐོགས་མཁན། མི་རྩ་དོན་ལ་ཕན་ཐོགས་མཁན། མི་ག་དུས་ནས་བོད་ལ་རྒྱ་ལ་སྐྱེ་མཁན་དེ་འདྲའི་ཅིག་གིས་བཀའ་མོལ་གསུངས་ཡོད་ན་འདི་ཞིབ་འཇུག་བྱེད་གལ་ཆེན་པོ་རེད། ད་གང་ཟག་ཁོ་རང་ནི་ཅིག་གི་རྙོག་དྲ་ཡོད་མཁན། སྤྱི་འཐུས་གྲོས་ཚོགས་ནང་ལ་རྙོག་དྲ་ཡོད་མཁན། ཨ་ནི་ཁོ་རང་གང་ཟག་གི་སོ་སོ་ཁྱིམ་ཚང་གི་རྙོག་དྲ་ཡོད་མཁན། གང་ཟག་སོ་སོ་ཡིན་ན་པའི་ཅིག་གི་སྤྱོད་པ་མེད་པ་དང་། ཨ་ནི་ཅིག་གི་དངུལ་དེ་ཚོ་པའི་སྐད་སོའི་ནང་ལ་བོང་གུ་འདོན་མཁན་དང་འདྲ་མི་འདྲ་བྱེད་བསྡད་མཁན་གང་ཟག་དེ་འདྲའི་ཅིག་གིས་ཨ་ནི་སྐད་ཆ་དེ་བཤད་ན་དེ་རྒྱ་མི་ལ་ཕན་པའི་སྐད་ཆ་ཅིག་མ་རེད་དོ། བོད་རྩ་དོན་ལ་གནོད་པའི་སྐད་ཆ་ཅིག་མ་བཤད་མི་འདུག་དེ་ཡིན་དུས་ཁོ་རང་ག་གིས་ད་དུང་བཤད་ཀྱི་འདུག་བོད་རྩ་དོན་ལ་ཨ་ནི་གནོད་མཁན་དེ་འདྲའི་ཁོ་གཉིས་སྤྱི་འཐུས་གཉིས་རེད་སོང་། དེ་ཁོ་གཉིས་རེད་བསམ་གྱི་མི་འདུག་ཁོ་རང་རེད་བསམ་གྱི་འདུག་གང་ཟག་ཁོ་རང་རེད་བསམ་གྱི་འདུག་གང་ཡིན་ཟེར་ན་ཁོ་རང་གིས་ང་ཚོ་བོད་རྩ་དོན་བོད་སྤྱི་འཐུས་དང་བཙན་བྱོལ་ལ་སྐྱོན་བརྗོད་བྱས་ན་རྒྱ་མི་ལ་དགོས་ཡ་དེ་ལ་རྒྱ་དེ་བེད་སྤྱོད་གཏང་གི་ཡོད་རེད་བ། དེ་ཡིན་ཙང་མ་ནས་ཁོ་རང་གིས་བརྒྱ་ཆ་100་ནས་100་དེ་འདྲའི་ཐག་ཆོད་པོ་དེ་འདྲ་གསུང་གི་འདུག་ཁོ་གཉིས་གཉིས་ཀྱི་སྐད་སྐུ་ཨ་ནི་སྤྱི་འཐུས་ལ་སྤྱི་འཐུས་སླེབས་ནས་ལས་ཀ་བྱས་ནས་གོ་ཆོད་ཡོད་མ་རེད་ཟེར་འགྲོ་གསུངས། འདི་ངས་བརྒྱ་ཆ་100་ནས་100་ནོར་འཁྲུལ་རེད་བསམ་གྱི་འདུག་རེད་བ། ཨ་ནི་འདི་ཅིག་ཁ་གསལ་བོ་བཟོས་ན་བསམ་སོང་། ཨ་ནི་ཁོ་རང་གང་ཟག་སྤྱོད་པ་མེད་མཁན་ཅིག་གིས་ཨ་ནི་དེ་འདྲའི་ཁ་ལ་ཡ་སྐད་ཆ་དེ་བཤད་སོང་ན་འདི་ང་ཚོ་གཅིག་པ་ལ་ཕན་ཡ་མེད་པ་གནོད་ཡ། འདི་ནང་བཞིན་པའི་མི་མང་ལ་ཡ་བརྡབ་གསིག་ཐེབས་ཡ་དང་མི་མང་ནང་ལ་དཀྲོག་གཏམ་འཕེལ་ཡ་དེ་བསོད་ནམས་རྡོ་རྗེ་ལས་ཀ་དེ་བྱེད་ཀྱི་འདུག་ཞུ་ཡས་དང་པོ་དེ་ལ། ད་གཉིས་པ་དེ་ངས་ག་རེ་ཞུ་འདོད་བྱུང་ཟེར་ན། ཨ་ནི་ད་ལྟ་མི་མང་ས་གནས་ཊོ་རོན་ཊོ་གི་མི་མང་གིས་ག་རེ་ཞུ་དགོས་རེད་ཟེར་ན། ཨ་ནི་ཅིག་གི་སྤྱི་འཐུས་བྱང་ཨ་རི་ལ་སྤྱི་འཐུས་ད་དུང་ཐེ་བ་དགོས་འདུག་ཟེར་དེ་འདྲས་ཅིག་བཀའ་མོལ་གསུངས་སོང་རེད་བ། དེ་ན་ཁོ་རང་ཚོའི་བསམ་འཆར་དེ་འདྲས་བཏོན་སོང་། དེ་ངས་ཀྱིས་ག་རེ་ཞུ་འདོད་བྱུང་ཟེར་ན། ང་ཚོ་ལ་སྤྱི་འཐུས་ཚོགས་པ་སྤྱི་འཐུས་ཐེ་བ་དགོས་ཡ་གང་ཡང་ཡོད་མ་རེད། བྱང་ཨ་རི་ལ་དངོས་གནས་བྱས་ན་སྤྱི་འཐུས་གཅིག་གིས་འགྲིག་གི་རེད། ང་ཚོ་འགྲོ་སོང་དང་གང་ཚོད་གང་ཅི་དང་འགྲོ་སོང་ཚང་མ་གཟིགས་དགོས་ཡ་གལ་ཆེན་པོ་རེད། ང་ཚོས་ད་ལྟ་མི་མང་གི་དགོངས་པ་འདི་བཞེས་ཀྱི་མི་འདུག་བ། གཅིག་དགོས་གཉིས་དགོས་ལབ་ཡ་ལས་སླ་བོ་ཡོད་རེད། རེད་བ། ཅིག་གི་ག་རེ་ཟེར་དགོས་རེད། ཐོབ་ཐང་རྩོད་ཡ་དེ་ལས་སླ་བོ་ཡོད་རེད། ཡིན་ནའི་ཐོབ་ཐང་རྩོད་པ་ལ་སོ་སོའི་གི་འགན་ཅིག་ཡོད་རེད། མི་མང་ལ་འགན་ཅིག་ཡོད་རེད་ད། མི་མང་གི་གཞུང་ཡ་མི་མང་བསྐོ་ཡ་ལ་མི་མང་ལ་འགན་ཅིག་ཡོད་རེད། འགན་དེ་སོ་སོ་ཏག་ཏག་འཁྱེར་དགོས་རེད། འགན་དེ་ག་རེ་ཟེར་ན་ང་ཚོ་དཔྱ་ཁྲལ་རང་བཙན་ལག་དེབ་ཟེར་ཡ་དེ་རེད། དཔྱ་ཁྲལ་རང་བཙན་ལག་དེབ་ཟེར་ཡ་དེ་ང་ཚོ་ད་ལྟ་ས་གནས་ཊོ་རོན་ཊོ་ལ་མི་8000་དེ་འདྲ་ཡོད་སྐད་ཆ་རེད་དེ། མི་བརྒྱ་ཆ་10་གིས་ནི་རང་བཙན་ལག་དེབ་སྤྲད་ཀྱི་མེད་པ་དང་། ས་གནས་ག་བ་ཡིན་ནའི་བྱང་ཨ་རི་མི་ནི་སོ་ཊ་ཡིན་ནའི་ད་ལྟ་བསོད་ནམས་རྡོ་རྗེ་ཁོ་རང་རང་བཙན་ལག་དེབ་སྤྲད་ཀྱི་ཡོད་མེད་གང་ཤེས། ང་ཤེས་ཀྱི་མེད་རེད་བ། དྲང་མོ་ད། དེ་སྤྲད་ཀྱི་ཡོད་མེད་གང་ཤེས། ཁོས་རང་བཙན་ལག་དེབ་གང་ཡང་མཐོང་མ་སོང་། ང་ཚོ་ནི་རང་བཙན་ལག་དེབ་གཙང་མ་གཙང་རྐྱང་སྤྲད་མཁན་ཡིན། ང་ཚོ་མི་ཚང་བདུན་ནང་ནས་མི་བདུན་གྱིས་བརྒྱ་ཆ་100་ནས་100་པུ་ར་སྤྲད་མཁན་ཡིན་རེད་བ། ལས་རྒྱུ་འབྲས་སྲུང་མཁན་ཅིག་ཡིན། དེ་ཡིན་ཙང་ངས་ཏག་ཏག་ཅིག་ཁྱེད་རང་ཚོར་བསྟན་ན་བསམ་སོང་། དེ་ཡང་ཁ་རྒྱག་པ་དང་ཁ་མ་ཡོང་ཤེས་ཀྱི་མེད་རེད་བ། ཉིས་སྟོང་ག་ཚོད་ནས་ཕྱིན་ང་འདི་སླེབས་ནས་བཟུང་ནས་སྤྲད་བཞག་ཁྱོད་ཅིག་ཡིན་མ་གཏོགས་ཅིག་གིས་དེ་འདྲས་མེད། 2006་ལ་ང་སླེབས་འདུག་ 2006་ལ་སླེབས། 2005་ལ་རང་བཙན་ལག་དེབ་ང་ཨི་ཤུ་བྱས་འདུག་རང་བཙན་ལག་དེབ་2006། དེ་གཉིས་ཀ་ཅིག་དེ་རྒྱ་གར་ནས་ཁེ་ན་ཌ་ཚུར་བསྒྱུར་རེད། རྒྱ་གར་ཀ་ཅིག་ང་ལ་ཡོད་རང་བཙན་ལག་དེབ་དེ། ཨ་ནི་ཁེ་ན་ཌ་བསྒྱུར་ནས་ཁེ་ན་ཌ་ཀ་ཅིག་དེབ་གསར་པ་བཟོས་བྱས་འདི་ཚོད་རེད། 2006་ནས་ཕྱིན་ད་ལྟ་2025་བར་དུ་ཉི་མ་གཅིག་ཆད་མེད་པ་ཐོག་ནས་ཡོད་ཞུ་ཡ་ཡིན་རེད་བ། ཨ་ནི་དེ་མ་འོས་མེད། 2025་བར་དུ་ད་ལྟ་བར་དུ་2025་བར་དུ་ཏག་ཏག་སྤྲད་བཞག་ཡོད། ཉི་མ་གཅིག་ཆད་མེད་རེད་བ། ང་རང་དང་ནང་མི་དེ་ཚང་མ་ཡིན། ང་རང་གཅིག་པོ་མིན་ད། སུ་ག་ཅིག་བསྔོ་ཟེར་ན་ཚང་མ་ལ་བསྔོ་ཡོད་རེད་བ། ཚང་མ་2025་ཅིག་པུ་ར་སྤྲད་བཞག་རྒྱུ་དེ་འདྲའི་རྐྱང་རྐྱང་ཡིན་རེད་བ། དེ་ཡིན་ཙམ་པ་ནས། ལས་རྒྱུ་འབྲས་སྲུང་དགོས་རེད། ང་རང་ཚོ་བོད་པ་ཡིན་པའི་གི་རྒྱུ་རྐྱེན་དེ་ཚོ་འདི་རེད། འདི་2025་ཁྲི་དང་འོག་དེ་ལ་2025། བསྟན་འཛིན་ཤེས་རབ་རེད། དེ་ངའི་བུ་ལོ་11་ཆེ་བ་དེ། དེ་བྱས་ནས་གང་ལྟར་ངེད་ཀྱི་རང་བཙན་ལག་དེབ་གཙང་མ་གཙང་རྐྱང་སྤྲད་མཁན་ཅིག་ཡིན། གང་ཟག་ཅིག་ཡིན་རེད་བ། བོད་ཀྱི་རྩ་དོན་དང་མི་རིགས་དོན་དག་ལ་རྒྱ་ཡོད་འགན་འཁྱེར་མཁན་ཅིག་ཡིན་རེད་བ། དེ་ཁྱེད་རྣམ་པ་ལ་ཡར་ཞུས་ན་བསམ་སོང་རེད་བ། ཨ་ནི་ད་ལྟ་ཅིག་གི་ད་འདི་ཅིག་ཞུ་འདོད་བྱུང་སོང་། ག་རེ་ད་ལྟ་ང་རང་ཚོ་ཅིག་གི་ས་གནས་ཀྲོ་རོན་ཀྲོ་ལ་ཡ་སྤྱི་འཐུས་ཁ་ཚིག་དེ་ཕེབས་རེད་བ། མི་མང་འགན་ཅིག་བཞེས་ཀྱི་མི་འདུག་བ། དང་པོ་ཁ་ཚིག་མ་གི་ལ་མི་མང་འཛོམས་འཛོམས་ག་ཚོད་རེད་དོ། བརྒྱ་ཆ་100་ནང་ནས་བརྒྱ་ཆ་5་སླེབས་མི་འདུག་ད། མི་མ་གི་ལ་20 30་ལྷག་ཡོད་ས་མ་རེད། རྐུབ་བཀྱག་ད་རྐུབ་བཀྱག་སྟོང་པ་རེད་ཤག་མི་ཁ་ཤས་ཤིག་མ་ཤི་མི་འདུག་ད་ཁོང་རྣམ་པ་སྤྱི་འཐུས་རྣམ་པ་ཚོ་ཕེབས་མ་ཕེབས་ཁྱེད་རྒྱུ་མཚན་འདུག་འགྲོ་སོང་བཏང་ཡོང་གོ་ཆོད་ཀྱི་འདུག་དྲང་མོ་ད། དེའི་རྗེས་ནས་འདི་མི་མང་གི་ནོར་འཁྲུལ་རེད་མ་གཏོགས་ཅིག་འདི་སྤྱི་འཐུས་རྣམ་པ་ཚོ་གི་ནོར་འཁྲུལ་མ་རེད་ད། ད་ལྟ་ཁོ་རང་བསོད་ནམས་རྡོ་རྗེ་སྐད་ཆ་བཤད་ཀྱི་འདུག་བ། ནོར་འཁྲུལ་ག་བ་རེད་འདུག་ག་འདི་ལ་སྐད་དཔྱད་ཞིབ་བྱེད་ཀྱི་ན་དཔྱད་ཞིབ་གཙང་མ་བྱེད་དགོས་རེད། ནོར་འཁྲུལ་སུ་རེད། ནོར་འཁྲུལ་མི་མང་རེད། ནོར་འཁྲུལ་སྤྱི་འཐུས་གཉིས་མ་རེད་ད། སྤྱི་འཐུས་གཉིས་མ་གི་ཕེབས་ཡོད་རེད། ད་མི་མང་གི་བསམ་འཆར་ཡར་ཞུ་དགོས་རེད། དཀའ་ངལ་གནས་སྟངས། རེད་བ། མི་མང་གི་གནས་སྟངས་དཀའ་ངལ་ག་རེ་ཡོད་ན་འདི་ཚང་མ་ཡར་ཞུ་ས་དེ་སྤྱི་འཐུས་རེད། ད་ཞུ་ས་ལ་སྤྱི་འཐུས་ཞུ་ས་ལ་སྤྱི་འཐུས་ག་རེ་ཞུས་སོང་། ཞུ་ཡས་གང་ཡང་མི་འདུག་བ། མི་ཁོ་རང་དང་པོ་མི་20 30་མ་ཞིག་སླེབས་ཡོད་མ་རེད། འགན་འཁྱེར་ཡོད་མ་རེད། ད་འདི་ཡར་གྲོས་ཚོགས་ལ་ག་རེ་ཕུལ་དགོས་རེད། གྲོས་ཚོགས་ལ་ག་རེ་སྐད་བཤད་དགོས་རེད། བྱང་ཨ་རི་གི་གནས་དུས་ཀྱི་གནས་སྟངས་སྐོར་ལ་སྐད་ཆ་བཤད་དགོས་རེད། ག་རེ་བཤད་ཡས་རེད། བཤད་ཡས་གང་ཡང་མི་འདུག་བ། ད་ངས་འདི་ན་བལྟས་ཡིན་ཁ་སང་། དྲི་བ་བཀོད་མཁན་ན་དྲི་བ་ཁ་ཤས་ཤིག་བཀོད་སོང་། ག་རེ་བཀོད་ཟེར་ན། ཨ་ནི་ས་གནས་ཀེ་ན་ཌ་ལ་སྤྱི་འཐུས་དགོས་ཟེར་དེ་གཅིག་བཀོད་རེད། དྲི་བ་གཅིག་དེ་ནས་འདི་རྗེས་ལ་ཨ་ནི་ག་རེ་ཟེར་དགོས་རེད། དེ་བོད་པའི་སྤུ་གུ་ལ་ཨ་ནི་སྐད་ཡིག་རིག་གཞུང་དེ་ཉམས་ཆག་འགྲོ་ཡ་འདི་ག་ལ་སྐད་ག་དང་རིག་གཞུང་ག་ལ་ཨ་ནི་དེ་འཛིན་སྐྱོང་སྤེལ་གསུམ་བྱས་དེ་རེད། ཨ་ནི་འདི་རྗེས་ལ་གཅིག་ནི་རང་བཙན་ལ་དེ་སྤྲད་ཐུབ་མེད་ཟེར་ཅིག་བཀའ་མོལ་གསུངས་སོང་། ཨ་ནི་འདི་ནས་རྗེས་ལ་ཨ་ནི་སྤྱི་འཐུས་ཆོལ་ཁའི་སྤྱི་འཐུས་དེ་དགོས་ཡ་མི་འདུག་ཟེར་རོགས་སྐད་ཆ་དེ་འདྲ་བཤད་མཁན་འདུག་དེ་འདི་རེད། ད་public issue problem coming འདི་ད་དེ་ཚོ་ཚང་མ་སྐད་ཆ་འདི་རེད། ད་དེ་ཚོ་སྐད་ཆ་དེ་ཚོ་ང་ཚོ་ལ་ག་རེ་འདུག་སྐད་ཆ་འདི་གས་ཡ་ཁྱེད་ཀྱི་ཅིག་གི་བརྗོད་གཞི་རོགས་ཅིག་ཧ་ལས་པ་དེ་འདྲ་གས་མི་འདུག་རེད་བ། དྲང་མོ་ད། ཨ་ནི་གཅིག་གིས་དེ་ག་རེ་ཟེར་དགོས་རེད། གཅིག་གིས་ང་རང་ཚོ་མི་མང་ལ་ཡ་བརྡབ་གསིག་ཐེབས་དེ་མགོ་ནས་མར་ཡོང་གི་འདུག་རྙོག་དྲ་མགོ་ནས་མར་བཟོ་གི་འདུག་ཟེར་འདྲ་བོ་དེ་འདྲའི་དྲི་བ་དེ་འདྲ་རེད་ཤག་དེ་འདྲ་དེ་ཚོ་ནི་གས་འབྲེལ་བ་གས་མི་འདུག་རེད་བ། ཡིན་ནའི་ང་དེ་ཚོ་ག་སྐད་ཆ་རེ་རེ་བྱས་ནས་བཤད་ན་བསམ་ཟེར་བ། ད་དང་པོ་དེ་ངས་དྲང་པོ་བཤད་ད་མི་མང་འགན་ཡག་པོ་འཁྱེར་གལ་ཆེན་པོ་རེད། མི་མང་འགན་འཁྱེར་གི་མི་འདུག་ད། མི་མང་འགན་འཁྱེར་གི་མི་འདུག་རེད་བ། སྤྱི་འཐུས་རྣམ་པ་ཚོ་དེ་ལོ་གཅིག་ལོ་རྟག་པར་ཕེབས་ན་ཕན་ཐོགས་ཀྱི་མ་རེད། མི་མང་དེ་འདྲའི་འགྲོ་ཅིག་ཡོང་བསྡད་ན་རེད་བ། རང་འགྲོ་སོང་འཕྲོ་བརླག་རེད་མ་གཏོགས་ཁྱད་དགོས་ཀྱི་མ་རེད་རེད་བ། དེ་ཡིན་ཙང་མ་ནས་མི་མང་གིས་དང་པོ་འགན་ཡག་པོ་འཁྱེར་རེད་བ། མི་མང་ཕར་ཚུར་ཅིག་གི་ཚང་མ་ལོ་འཆམ་མཐུན་ཡག་པོ་ཡོང་བ་དང་མི་མང་གིས་སོ་སོའི་འགན་རང་བཙན་ལ་དེ་ཚོ་ཚང་མ་ཆ་ཚང་ཡག་པོ་སྤྲད་དང་དེ་ཚོ་ཡག་པོ་བྱེད་སོང་ན་རེད་བ། སྤྱི་འཐུས་རྣམ་པ་ཚོ་ཞེ་དྲག་ཕེབས་དགོས་གི་ཡོད་མ་རེད། སྤྱི་འཐུས་རྣམ་པ་གཅིག་ཕེབས་ནས་སྤྱི་འཐུས་རྣམ་པ་གཅིག་ལ་ཡ་ད་རེས་ལོ་གི་ལས་བསྡོམས་གཅིག་ཡར་ཞུས་བཞག་ན་འགྲིག་གི་རེད། ཨ་ནི་དེ་ནང་ལ་ཨ་ནི་ང་ཚོ་སྤྱི་འཐུས་གཅིག་གིས་ཨ་ནི་ཡར་གྲོས་ཚོགས་ནང་སྤུངས་ན་སྤུངས་ཡ་ཡོད་རེད་རེད་བ། སྤྱི་འཐུས་གཉིས་གསུམ་ཡོད་ན་ག་རེ་ཕན་ཐོགས། འགྲོ་སོང་ཐོལ་བ་རེད་མ་གཏོགས་གཞན་གལ་དགོས་ཤིག་ཕན་ཐོགས་མ་རེད་བ། དེ་ཅིག་དགོངས་པ་བཞེས་དགོས་རེད། ང་ཚོ་བོད་གཞུང་གི་འགྲོ་སོང་དེ་ཧ་ལས་པའི་ཆེན་པོ་ཡོད་གསུང་གི་འདུག་སྤྱི་འཐུས་ཀྱི་འགྲོ་སོང་དེ་ཚོ་ཕ་གི་ལ་སྤྱི་འཐུས་གྲོས་ཚོགས་ཐེངས་མ་གཉིས་མ་ཚོགས་གོང་མ་ཐེངས་མ་རེ་རེ་ཚོགས་དུས་སྒོར་མོ་འབུམ་40་བརྒལ་ཤེས་ཀྱི་འདུག 40 50། འདི་ཚོ་འགྲོ་སོང་ཆེན་པོ་འདི་ཚོ་ཨ་ནི་ད་ང་ཚོ་གི་ཅིག་གི་ད་ག་སེ་ཡ་གི་འདྲ་མི་འདྲ་བཤད་དེ་ཏག་ཏག་བསྡད་ཀྱི་མ་རེད་བ། འདི་དགོངས་པ་བཞེས་དགོས་རེད་བསམ་གྱི་འདུག་རེད་བ། ད་ག་ཚོད་ང་ཡང་དྲང་པོ་བཤད་བློ་ཕམ་ཤོས་འདི་ཡིན་རེད་བ། མི་མང་དཔེ་མི་སྲིད་ཉུང་ཉུང་ཕེབས་ཤག་རེད་བ། འདི་ནང་ལ་པའི་ད་དྲི་བ་བཀོད་མཁན་ད་མི་ཉུང་ཉུང་མ་ཤེས་མེད་དྲི་བ་ཡི་མཁན་མང་པོ་ཞིག་གིས་སླེབས་ཡ་ཡོད་མ་རེད་བ། དྲི་བ་སླེབས་ན་པའི་རྣམ་དཔྱོད་ཡོད་པའི་དྲི་བ་དེ་འདྲ་ཞེ་དྲག་སླེབས་མི་འདུག་བ། བོད་རྩ་དོན་དང་མི་རིགས་དོན་དག་ལ་ཡ་ཨ་ནི་ང་ཚོའི་ས་གནས་ཀྲོ་རོན་ཀྲོ་མི་མང་གིས་ང་ཚོས་ག་རེ་བྱེད་ཐུབ་ཀྱི་རེད་ཟེར་ཡ་འདྲ་བོ་དེ་འདྲའི་དྲི་བ་བཀོད་མཁན་མི་འདུག་ཨ་ནི་སྤྱི་འཐུས་གྲོས་ཚོགས་དེ་ལ་ཡ་དངུལ་འགྲོ་སོང་དེ་འདྲའི་ཆེན་པོ་འགྲོ་གི་ཡོད་རེད་ཟེར་དུས་འགྲོ་སོང་དེ་ལ་ཨ་ནི་ང་ཚོའི་ས་གནས་ཀྲོ་རོན་ཀྲོ་མི་མང་གིས་ཨ་ནི་ཞལ་འདེབས་རྒྱག་གི་སྦྱིན་བདག་བྱེད་ཀྱི་ཟེར་མཁན་དེ་འདྲའི་གས་གོ་ཡ་མི་འདུག་རེད་བ། ད་མ་གོ་གོ་སྐད་ཆ་ག་རེ་གོ་ཟེར་ན་ཨ་ནི་སྤྱི་འཐུས་དགོས་ཟེར་ཡ་འདྲ་བོ་ད། དང་པོ་འགྲོ་སོང་དཀའ་ངལ་ཡོད་ཟེར་བ་འདི་ག་ལ་ད་དུང་སྤྱི་འཐུས་ཐེ་བ་དགོས་ཟེར་ན་དེ་སྐད་ཆ་དེ་ཏག་ཏག་བསྡད་ཀྱི་མི་འདུག་བ། རེད་བ། འོ་འདི་གཅིག་རེད། ཨ་ནི་ད་ལྟ་གཅིག་གིས་ཡང་རང་བཙན་ལ་དེ་དངུལ་སྤྲད་ཐུབ་མི་འདུག་ཟེར་མཁན་དེ་འདྲའི་སྐད་ཆ་དེ་འདྲའི་ཤོད་མཁན་འདུག་བློ་ཕམ་རེད་བ། རང་བཙན་ལ་སྤྲད་མ་ཐུབ་གལ་དགོས་ཤིག་ཡོད་མ་རེད། ཁོ་རང་ལས་ཀ་མེད་ཟེར་དུས་ལས་ཀ་མེད་ན་ག་ལས་ཀ་མེད་ལ་དཔའ་བའི་གླ་ཆ་པེ་ཤ་ཕྱེད་ཀ་མ་ཞིག་སྤྲད་དགོས་མ་རེད་གསུངས་ཡོད་རེད། དེ་པེ་ཤ་ཕྱེད་ཀ་དེ་སྤྲད་ན་འགྲིག་གི་རེད། དེ་གཅིག་ཕུལ་ན་འགྲིག་གི་རེད། དེ་ཁོ་རང་ཕུལ་ཐུབ་མེད་པ་འགྲོ་སྐད་བཤད་སོང་བ། ད་དེ་བློ་ཕམ་རེད་བ། ཨ་ནི་ད་སྐད་དང་རིག་གཞུང་། ང་ཚོ་བོད་སྐད་རྒྱག་ཡ་དེ་གལ་ཆེན་པོ་ཡིན་པ་དེ་ཁོ་རང་ད་ལྟ་བུ་མོ་དེ་ཁོ་རང་རང་གིས་གསུངས་སོང་། ཁོ་རང་སྤུ་གུ་གཉིས་ཆ་བོད་སྐད་ཡག་པོ་དེ་ཡག་པོ་རེད། ཁོ་རང་ལ་ཡ་རྗེས་སུ་ཡི་རང་ཞུ་ཡ་རེད་རེད་བ། སྤུ་གུ་བོད་སྐད་ཡག་པོ་རྒྱག་ཡོད་ན་ཡག་པོ་རེད་རེད་བ། ཨ་ནི་གཅིག་གིས་ད་སྤུ་གུ་དེ་གཅིག་གིས་ང་ཚོའི་གི་ད་ལྟ་སྤྱི་མཐུན་ཚོགས་པའི་གི་གཟའ་ཉི་མའི་གི་སློབ་ཚན་དེ་ནང་ལ་སྤུ་གུ་བོད་སྐད་ཤེས་ཐུབ་ཡ་ཟེར་བརྒྱ་ཆ་100་ནས་100་ཤེས་ཐུབ་ཡ་དཀའ་ལས་ཁག་པོ་རེད། གང་ཡིན་ཟེར་ན་ཉི་མ་གཅིག་ལ་ཁྱེད་སློབ་སྦྱོང་གི་ཤེས་ཡ་ཡོད་མ་རེད། གཙོ་བོ་གལ་ཆེ་ཤོས་དེ་ཨ་ནི་སྤུ་གུ་བོད་སྐད་ཡག་པོ་ཤེས་དགོས་ཡ་དེ་གང་ཟག་ག་པར་ཐུག་དགོས་ཟེར་ན་ཕ་མ་གཉིས་ལ་འགན་ཐུག་བསྡད་ཡོད་རེད། ཕ་མ་གཉིས་ཀྱིས་སྤུ་གུ་དེ་ཨ་ནི་སྤུ་གུ་ཟེར་མཁན་དེ་སྐད་དེ་ག་ནས་སྐད་ཆ་བཤད་འགོ་བཙུགས་དགོས་ཟེར་ན་ལོ་1 དང་ཕྱེད་ཀ་ནས་ལོ་3 གྱི་བར་ལ་སྐད་ཆ་དེ་པོ་ར་བཤད་ཐུབ་མཁན་ཆགས་འགྲོ་དགོས་རེད་རེད་བ། 3 དང་4 4 5 བར་དུ་ད་རེད་བ། ཁ་ཤས་ཡང་དེ་འགོར་འདུག་མཁན་དེ་ཚོ་ལོ་4 5 འགོར་གི་འདུག་བ། དེའི་ནང་ལོགས་ལ་ཡ་ད་གང་ལྟར་སྤུ་གུ་དེ་བོད་སྐད་ཤེས་མཁན་ཆགས་རོགས། སྐད་ག་རེ་རྒྱག་གི་ཡིན་ན་སྐད་ད་སྤུ་གུ་གི་སྐད་ཟིན་ས་དེ་དེ་ནས་ཆགས་རོགས། ལོ་1 དང་ཕྱེད་ཀ་ནས་འགོ་བཙུགས་དགོས་རེད་ད་སྐད་ཆ་ཁ་ནས་རེད་བ། དེ་ཙམ་པ་ནས་ལོ་1 དང་ཕྱེད་ཀ་ནས་5 གི་བར་ལ་ད་ཧ་ལམ་ད་སྤུ་གུ་མང་ཆེ་སྐད་བཤད་ཐུབ་མཁན་ཆགས་འགྲོ་དགོས་རེད། དེའི་སྐབས་དུ་དུས་ཚོད་དེ་ཕ་མ་གཉིས་ཀྱིས་སྤུ་གུ་མཉམ་དུ་དུས་ཚོད་བཏང་སོང་ན་ཨ་ནི་སྤུ་གུ་དེ་བོད་སྐད་ཤེས་ཡ་དེ་ཆགས་ཀྱི་ཡོད་རེད། གང་ཟེར་དེ་དུས་ཁོས་ཀྱི་རྩ་བ་དེ་རེད། སྐད་ཀྱི་རྩ་བ་དེ་ཟིན་དགོས་རེད། ད་འཇིག་རྟེན་འདི་ནང་ལ་འགྲོ་ཡ་གི་འདི་ན་སྐད་ག་རེ་ཤེས་ག་རེ་ཆགས་ཚར་མ་ཟེར་ད་རྩ་བ་དེ་ལོ་1 དང་ཕྱེད་ཀ་ནས་ལོ་5 བར་ལ་ཐུག་བསྡད་ཡོད་རེད། དེ་ལོ་5 བར་དུ་ཨ་ནི་ཕ་མ་གཉིས་ཀྱི་ནང་ལ་སྤུ་གུ་དེ་རྒན་སྤུ་གུ་དེ་ལ་བདག་པོ་རྒྱག་ནས་སྤུ་གུ་དེ་ལ་བོད་སྐད་རྒྱག་བྱས་ཨིན་ཇི་སྐད་རྒྱག་མ་འདྲེས་སྐད་ སྐད་དེ་འདྲ་བཏང་ཚར་སོང་ན་སྤུ་གུ་བོད་སྐད་ཤེས་ཀྱི་མ་རེད། དེ་ཐག་ཆོད་ལབ་ཆོག་གི་རེད། སྤུ་གུ་ལོ་2་རྗེས་ལ་འདྲེ་སྐད་བླུགས་ཚར་སོང་ན་འདྲེ་སྐད་ནང་ལ་སྤུ་གུ་སྐད་ཟིན་པའི་སྐབས་དེ་ལ་ཨ་ནི་དབྱིན་ཇི་དང་དེ་འདྲ་རང་རང་ཆ་ལ་གང་བྱུང་མང་བྱུང་དེ་འདྲ་མཉམ་དུ་སྐད་བཤད་དེ་དུས་ཚོད་དེ་དུས་ཨ་ནི་ཁོ་སྐད་དེ་ག་བ་ག་ས་འགྱུར་འགྲོ་གི་རེད། དེ་ཡིན་ཙང་ཕ་མ་གཉིས་ཡིན་གཅིག་མིན་གཅིག་སྤུ་གུ་དེ་མཉམ་དུ་ལ་ལོ་5་བར་དུ་ཡིན་གཅིག་མིན་གཅིག་ཕ་མ་གཉིས་འགན་ཁུར་ནས་ལྟ་ཐུབ་པ་བྱེད་དགོས་རེད། དེ་དུས་ཙམ་ལ་བོད་སྐད་དེ་ཡག་པོ་ཤེས་ཀྱི་རེད་བསམ་གྱི་འདུག་ར། འདི་ཅིག་ཞུ་འདོད་བྱུང་སོང་། ཨ་ནི་འདི་རྗེས་ལ་ཡ་ད་ཅིག་གི་ག་ལབ་དགོས་རེད། ཨ་ནི་གནས་ཚུལ་དཀའ་ངལ་རྙོག་དྲ་དེ་ཚོ་པུ་ར་གང་ནས་ཡོང་གི་འདུག་སོང་། དེ་ནོར་འཁྲུལ་རེད་བསམ་གྱི་འདུག་གནས་ཚུལ་གང་ནས་ཡོང་ཡ་གལ་ཡོད་མ་རེད། གྲོས་ཚོགས་ནང་སྐད་ཆ་འདི་རྙོག་དྲ་ཡོང་གི་ཡོད་མ་རེད། རྙོག་དྲ་དེ་ག་ནས་ཡོང་གི་རེད་ཟེར་ན་མི་མང་རྙོག་དྲ་རེད། མི་མང་རྙོག་དྲ་དེ་མི་མང་རྙོག་དྲ་བདེ་སྡུག་ཡར་ཞུ་དགོས་རེད། སྤྱི་འཐུས་གྲོས་ཚོགས་ནང་ཞུ་དགོས་རེད། སྤྱི་འཐུས་གྲོས་ཚོགས་ནང་སྐད་ཆ་དེ་བགྲོ་གླེང་འགྲོ་དགོས་རེད། བགྲོ་གླེང་འགྲོ་དུས་བཀའ་ཤག་དང་སྐད་ཆ་དེ་ཡར་མར་མཐུན་སླེབས་དགོས་རེད། སྐད་ཆ་དེ་འདྲ་མི་འདྲ་སླེབས་དགོས་རེད། དེ་སྐད་ཆ་དེ་བཤད་སྟངས་དེ་མ་འགྲིག་པ་དེ་ལྟར་བྱུང་དུས་རྙོག་དྲ་དེ་ཆགས་ཀྱི་ཡོད་རེད། དེ་ཡིན་ཙང་མ་ནི་ཅིག་གི་སྤྱི་འཐུས་རྣམ་པ་ཚོ་སུ་གཅིག་གིས་ཡར་སླེབས་པ་དང་ལམ་སང་ངས་ཁྱོད་འགྲིག་མི་འདུག་གཉིས་འགྲིག་མི་འདུག་བཤད་ཀྱི་ཡོད་མ་རེད་ག། གྲོས་ཚོགས་ནང་ལ་སྐད་ཆ་བཤད་ཅིག་གི་མི་མང་གི་ཡར་བདེ་སྡུག་ཡར་ཞུ་རྒྱུ་ནང་ལ་གཞུང་གི་ལས་ཀ་བྱེད་སྟངས་འདི་འགྲིག་མི་འདུག་དེ་ལ་ཡང་ནི་པེ་ཤག་འདི་བཏང་སྟངས་འགྲིག་མི་འདུག་དེ་འདྲ་དེ་འདྲ་བཤད་ནས་སྐད་ཆ་དེ་ཆེ་རུ་ཆེ་རུ་ཆེ་རུ་འགྲོ་ཡ་དེ་སྐད་ཆ་དེ་འདྲ་བཤད་ནས་ཡོང་གི་ཡོད་རེད། དེ་ཡིན་ཙང་མ་ནི་ཨ་ནི་ཅིག་གི་སྤྱི་འཐུས་རྣམ་པ་ཚོ་གིས་རྙོག་དྲ་བཟོ་གི་ཡོད་མ་རེད། དེ་ང་ཚོ་མི་མང་རང་གིས་བཟོ་གི་ཡོད་རེད། དེ་དགོངས་པ་བཞེས་དགོས་རེད་ཞུ་ཡ་ཡིན། མི་མང་ཁ་བདག་པོ་རྒྱག་ན་རྙོག་དྲ་དེ་ཡོང་གི་ཡོད་མ་རེད། འདྲ་མི་འདྲ་རེད་བ། དེ་ཡིན་ཙང་མ་ནི་ཁ་སང་ད་ལྟ་ཚོགས་འདུ་དེ་འདྲ་ནང་ག་དུས་ནས་ཡང་མི་མང་དེ་ལ་བཀའ་མོལ་གསུང་གི་འདུག་བ། བཀའ་མོལ་ག་རེ་གསུང་གི་འདུག་སྤྱི་འཐུས་གྲྭ་པ་འདི་ཚོ་དགོས་ཡ་མི་འདུག་སྤྱི་འཐུས་གྲྭ་པ་ཚོ་དགོས་མི་འདུག་དེ་མི་མང་ཡར་འགོ་བཙུགས་ཀྱི་འདུག་མི་མང་ཡར་སྤུངས་ཀྱི་འདུག་རྙོག་དྲ་ཡར་བསླང་གི་འདུག་མི་མང་གི་སྤྱི་འཐུས་གྲྭ་པ་རྣམ་པ་ཚོ་ཁོ་ན་ཚོ་ཅིག་གི་ད་གཞིས་ཆགས་དེ་དུ་བ་ལ་ཡ་ནི་སྐོར་རྒྱག་ཕེབས་དུས་ཙམ་པ་ནས་ཨ་ནི་མི་མང་གི་རྐང་བཙུགས་ནས་རུག་རུག་བཟོས་འཆར་གཞི་བཏིང་ཨ་ནི་ངོ་རྒོལ་བྱས་དེ་འདྲ་བྱས་ནི་མི་མང་རང་གི་རྙོག་དྲ་བཟོ་གི་རེད་མ་གཏོགས་ཅིག་གི་གྲོས་ཚོགས་སྒང་ནས་མར་རྙོག་དྲ་ཡོང་གི་ཡོད་མ་རེད། ད་འདི་སྐད་ཆ་དེ་རྙོག་དྲ་དེ་མི་མང་ནས་ཡར་ཅིག་རྙོག་དྲ་བཟོས་ཚར་འདི་སྐད་ཆ་དེ་གྲོས་ཚོགས་ནང་སླེབས་ཀྱི་ཡོད་རེད། མ་སླེབས་རང་སླེབས་རེད། མི་མང་ཡར་ཞུ་གི་ཡོད་རེད་བ། ད་རྙོག་དྲ་ཡ་ག་སླེབས་དུས་གྲོས་ཚོགས་སླེབས་དུས་གྲོས་ཚོགས་སླེབས་དུས་ཨ་ནི་སྐད་ཆ་དེ་འགྲིག་དང་འགྲིག་མ་འགྲིག་བྱས་ཨ་ནི་སྐད་ཆ་དེ་སྐད་ཆ་ག་བ་འཁྱེར་འགྲོ་འདུག་ག་བ་གཡུག་གི་འདུག་སྐད་ཆ་དེ་ཆ་ནས་མི་མང་རྙོག་དྲ་དེ་གྲོས་ཚོགས་ནང་སྤུངས་ཀྱི་ཡོད་རེད། གྲོས་ཚོགས་ནས་རྙོག་དྲ་དེ་ཆེར་འགྲོ་ནས་མར་ཡོང་གི་ཡོད་རེད། མར་ཡོང་དུས་མི་མང་རང་འཇགས་མར་བརྡབ་གསིག་ཐེབས་ཀྱི་ཡོད་རེད། དེ་ཙམ་ལ་མི་མང་རང་གི་རྙོག་དྲ་བཟོ་གི་ཡོད་རེད། དེ་དགོངས་པ་བཞེས་དགོས་རེད། མི་མང་གིས་ཨ་ནི་གཅིག་གིས་སྤྱི་འཐུས་རྣམ་པ་སུ་འདྲ་ཅིག་ཕེབས་སོང་ན་དེ་ཚོ་ལ་ཡ་རབས་སྤྱོད་བཟང་དང་ནི་གུས་ཞབས་བྱེད་དགོས་རེད། སྤྱི་འཐུས་སུ་འདྲ་ཅིག་ཕེབས་སོང་ན་སོ་སོ་འདོད་པ་ཡོད་ན་རུང་འདོད་པ་མེད་ན་རུང་ང་རང་ཚོ་ཤ་ཁྲག་གཅིག་པ་བོད་རིགས་སྤུན་ཟླ་བསྐོས་བཞག་པའི་སྤྱི་འཐུས་དེ་ལ་ང་ཚོ་ཚང་མས་གུས་ཞབས་བྱེད་དགོས་རེད། གུས་ཞབས་བྱེད་དགོས་རེད། བརྩི་བཀུར་བྱ་དགོས་རེད། འོ་སོ་སོ་འདོད་པ་མེད་ན་གལ་ཡོད་མ་རེད། འཇམ་ཐིང་དེ་ཁ་བཙུམ་དེ་ཁོ་རང་ཚོ་བཀའ་མོལ་ག་རེ་གསུངས་བགྲོ་གླེང་བྱེད་རེད་བ། མ་གཏོགས་གཅིག་གིས་གཞན་ཁུངས་ལུང་མེད་པ་ཐོག་ནས་ཨ་ནི་སྐུ་ཞབས་སྤྱི་འཐུས་ཚང་མ་མར་ཐོན་དགོས་ཡོད་མར་ཕུད་དགོས་ཟེར་དེ་འདྲའི་སྐད་ཆ་དེ་འདྲ་བཤད། སྤྱི་འཐུས་དགོས་ཡ་མི་འདུག་ཟེར་ཡ་འདྲ་བོ་དེ་འདྲའི་བཀའ་མོལ་གསུངས་སོང་ན་དེ་བརྡབ་གསིག་ཐེབས་ཡ་རེད་མ་གཏོགས་གཅིག་གིས་ང་ཚོ་མི་མང་ལ་ཁེ་ཕན་ཐོགས་མ་རེད་བསམ་གྱི་འདུག་རེད་བ། དེ་ཡིན་ཙང་པ་ནས་དགོངས་པ་བཞེས་དགོས་རེད་བསམ་གྱི་འདུག་ཨ་ནི་གཅིག་གིས་སྤྱི་འཐུས་རྣམ་པ་ཚོ་ཡ་གི་ལ་ཡ་གཅིག་གིས་ཆོལ་ཁའི་སྤྱི་འཐུས་རྣམ་པ་ཚོ་ཡིན་ན་པས་དགོངས་པ་བཞེས་རོགས་གནང་ཞུ་ཡ་ཡིན། ཨ་ནི་བླ་མ་དང་བླ་ཆེན་དེ་འདྲ་ཟུར་ཟ་མ་གནང་རོགས་དང་། ཟུར་ཟ་གནང་སོང་ན་ཨ་ནི་མི་མང་གིས་དེ་གཟིམ་ས་རུ་ཆགས་བྱས་ཨ་ནི་གཟིམ་ས་དེ་གིས་ཨ་ནི་མི་མང་ལ་ཡ་བརྡབ་གསིག་ཐེབས་ཡ་དང་རྙོག་དྲ་ཡར་བསླང་ཡ་དེ་རྙོག་དྲ་ཆགས་ཡ་དེ་ནས་འགོ་འཛུགས་དགོས་རེད་བསམ་གྱི་འདུག་དེ་ནང་བཞིན་པའི་ཨ་ནི་སྤྱི་འཐུས་རྣམ་པ་ད་ལྟ་སྐུ་ཞབས་རྣམ་པ་ཚོ་སྤྱི་འཐུས་ཀྱི་ཨ་ནི་གཅིག་གི་ཡ་གི་ལ་གྲོས་ཚོགས་ནང་བཀའ་མོལ་གསུང་ཡོད་སྐབས་དུ་ཙམ་པ་ནས་ཨ་ནི་གཏམ་དཔེ་འདྲ་མི་འདྲ་དེ་མ་གསུང་རོགས་ཞེས་ཞུ་ཡ་ཡིན། ད་སྤྱིར་བཏང་གི་གཏམ་དཔེ་དེ་བོད་ཀྱི་གཏམ་དཔེ་རེད་དེ། བོད་ཀྱི་གཏམ་དཔེ་དེ་ཡང་རྒྱ་གར་ནང་རང་དབང་ཡོད་མཁན་མི་འདུག་གཏམ་དཔེ་མགོ་མ་ཚོས་དུས་ཙམ་པ་འདི་སྐད་ཆ་དེ་ག་བ་ག་བ་ས་ལ་གི་ཁྱེར་ནས་ཨ་ནི་འདི་སྐད་ཆ་དེ་རྙོག་དྲ་བཟོ་གི་འདུག་དེ་ཡིན་ཙང་མ་ནི་གཏམ་དཔེ་ཅིག་གསུངས་ན་ཡང་གཏམ་དཔེ་བོད་ཀྱི་གཏམ་དཔེ་ཡག་པོ་དེ་འདྲ་ཡོད་རེད། དེ་ཚོ་གསུངས་ན་ཡག་པོ་རེད་བསམ་གི་འདུག་ཨ་ནི་ར་སེ་སྐེ་ལ་ར་སེ་ག་ས་ར་སེ་ར་པ་མགོ་ལ་གོན་ནས་ཨ་ནི་མཐོང་མ་སོང་། དེ་འདྲ་སྐད་ཆ་བཀའ་མོལ་དེ་འདྲ་གསུངས་དུས་ཨ་ནི་ཚིག་འདི་ཚིག་ངན་ཅིག་མཐོང་འོང་དུས་ཙང་མི་མང་གིས་འདི་ལ་གཟིམ་བྱས་ཨ་ནི་འདི་གི་སྐད་ཆ་འདི་དཔེ་སྐྱོན་ཆེན་པོ་བཟོ་གི་འདུག་དེ་ཡིན་ཙང་མ་ནི་ཨ་ནི་སྐུ་ཞབས་རྣམ་པ་ཚོ་གི་སྤྱི་འཐུས་རྣམ་པ་ཚོ་གིས་དེ་ནས་བཀའ་མོལ་གསུང་ཡོང་སྐབས་དུས་ཙམ་པ་གཏམ་དཔེ་ཡིན་ན་གཏམ་དཔེ་ཡག་ག་དེ་འདྲ་བཞག་རོགས་ཞེས་ཞུ་ཡ་ཡིན། འདི་ང་རང་རང་གི་འབོད་སྐུལ་རང་ཡིན། གཞན་གང་ཡང་མེད་རེད་བ། དེ་ཙམ་པ་ནས་ཨ་ནི་གཅིག་གི་སྤྱི་འཐུས་རྣམ་པ་ཚོ་ཚང་མ་ལོག་གིས་སོ་སོ་སོ་འགན་འཁྱེར་གྱི་ཡོད་རེད་བ། ཨ་ནི་ཡ་གི་ལ་བཀའ་མོལ་གསུང་དགོས། གྲོས་ཚོགས་ནང་བཀའ་མོལ་གསུང་བ་གྲོས་ཚོགས་སྒང་ལ་བཀའ་མོལ་གསུང་དགོས། དེ་བར་དུ་ཐོས་པ་དེ་གས་གསུང་གི་མི་འདུག་བ། མི་མང་ལ་མར་སླེབས་ནས་ཡང་སྐད་ཆ་འདྲ་མི་འདྲ་བཤད་དེ་འདྲ་བྱེད་ཀྱི་འདུག་ན་ནོར་འཁྲུལ་རེད། དེ་འདྲ་གས་གསུང་གི་མི་འདུག་བ། དེ་ཙམ་པ་འདི་ང་ཚོ་དགོངས་པ་བཞེས་དགོས་རེད་བསམ་གྱི་འདུག་ར། སྤྱི་འཐུས་རྣམ་པ་ཚོ་ཡང་ཕྱག་ལས་གནང་སྟངས་འདུག་ཨ་ནི་དེ་དེ་རེད་ད། ཨོཾ་མ་ཎི་པདྨེ་ཧཱུྃ། ཨ་ནི། ཨོ་ཧོ། ཨ་ནི་སྤྱི་འཐུས་ད་ལྟ་བསྟན་འཛིན་འཇིགས་མེད་ལགས་སྤྱི་འཐུས་ང་ཚོ་ས་གནས་ཀལ་ཀེ་ལ་ཕེབས་རེད། ཁོ་རང་གིས་ཡང་སྙིང་རྗེ་ང་ཚོ་བཀའ་མོལ་དེ་འདྲས་གསུངས་སོང་། ཁོ་རང་ག་དུས་ནས་ཕྱག་ལས་ཡག་པོ་གནང་གི་འདུག་གང་ཅིག་ལ་ཡང་ཕྱོགས་ཞེན་དང་ཕྱོགས་ལྷུང་དང་བཞེངས་གི་མི་འདུག་དེའི་དགོངས་པ་བཞེས་དགོས་རེད་བསམ་གྱི་འདུག་ད་ལྟ་བསོད་ནམས་རྡོ་རྗེ་སྐད་ཆ་དེ་ཚོ་དཀྲོག་གཏམ་སྐད་ཆ་དེ་འདྲས་ཡར་བླུག་གི་འདུག་བ། ཁོ་ཨ་ནི་ག་རེ་འདེམས་ཐོན་སྤྱི་འཐུས་རེད་ཟེར། ཨ་ནི་ཁོ་ཨ་ནི་ཁ་སང་ཅིག་ཅིག་ཅིག་བྱེད་རེད་ཟེར་རོ། ཅིག་གི་འོས་ཤོག་བླུག་དེ་ཁོ་རང་གི་བསམ་ཚུལ་ཁོ་རང་གི་ག་རེ་ཡིན་པ་དེ་ཁོ་རང་གི་བྱེད་རེད། འདི་ལ་གའི་ནོར་འཁྲུལ་གང་ཡང་མ་རེད་བ། དེ་ནོར་འཁྲུལ་དེ་ཁྱོད་རང་གི་འདོད་པ་མ་སོང་ན་ཨ་ནི་འདི་ནོར་འཁྲུལ་ཡིན་པ་བཟོ་ཡ་དང་དེ་འདྲས་བྱས་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་ཁྱེད་རང་ཡིན་ནས་བསམ་བློ་བཏང་བ་རེད། ཁྱེད་རང་གི་ནོར་འཁྲུལ་ད་ཚབས་ཆེན་པོ་དེ་འདྲ་མང་པོ་བྱས་ཚར་སོང་། དྲ་རྒྱ་ནང་མཐོང་ཡ་འདུག་ཁྱེད་རང་ག་རེ་ག་རེ་བྱས་པ་དང་དེ་ཚོ་རེད་བ། ཨ་ནི་དེ་ཚོ་ཚང་མ་སོ་སོ་སོ་ག་ཅིག་སྐྱོན་དེ་ག་རེ་དེ་དང་པོ་མཐོང་དགོས་ར་མ་གཏོགས་མི་ལ་སྐྱོན་གྱི་སོ་སོ་དང་པོ་ནུས་པ་དགོས་ར་བ། དེ་ཚོ་དགོངས་པ་བཞེས་དགོས་ར་བསམ་གྱི་འདུག་ར་བ། ཁྱེད་རང་ཡིན་ནའི་བས་མ་འོངས་པ་ཅིག་གི་ཡང་ཅིག་གི་གཞུང་གི་ལས་བྱེད་ཅིག་བྱེད་རེ་བ་ཞུ་གནང་གི་ཡོད་ས་རེད། གང་ཡིན་ཟེར་ན་ཅིག་གི་ཝ་ཤིང་ཊོན་སྤྲང་མོ་ཞུ་ཐེངས་མ་མང་པོ་འགྲོ་ཡོད་ཟེར་ཅིག་བཤད་བསྡད་ཀྱི་འདུག་ཁོ་ཁེ་ཕན་བྱོས་ན་མ་གཏོགས་ཁྱོད་གཞན་དེ་འདྲས་ཅིག་འགྲོ་མཁན་བྱེད་ས་མ་རེད། ནམ་རྒྱུན་དུ་ཁྱོད་རང་དེ་འདྲས་བྱེད་མཁན་ཅིག་རེད་མི་འདུག་ས་གནས་མི་ནི་སོ་ཊ་ནང་ལ་རྙོག་དྲ་མང་པོ་བཟོས་ཚར་འདུག་ད་ས་གནས་མི་ནི་སོ་ཊ་མི་མང་གི་ནང་ལ་ཡ་ཁྱེད་རང་ལ་ཡིད་ཆེས་བྱེད་མཁན་ཡི་ཧ་ལམ་སྐམ་པོ་ཉུང་པོ་ཆགས་ཚར་རེད། དེ་ཁྱེད་རང་བསམ་བློ་བཏང་དགོས་རེད། ད་ཁྱེད་རང་ཅིག་གི་སྐད་ཆ་འདྲ་མི་འདྲ་དེ་འདྲ་མ་བཤད་ན་ཡག་པོ་རེད་བསམ་གི་འདུག་མ་གཏོགས་ཁྱོད་ཀྱིས་བོད་རྩ་དོན་དང་མི་རིགས་དོན་དག་དང་ད་ཅིག་གི་སྐད་ཆ་ཞེ་པོ་ཅིག་ཡག་པོ་བཤད་ཀྱི་ཡོད་དོན་དག་བྱེད་ཀྱི་ཅིག་ཡང་རྒྱ་མི་ལ་དགོས་ཡ་སྐད་ཆ་ར་བོ་རྐྱང་རྐྱང་བཤད་བསྡད་ཀྱི་འདུག་དེ་འདྲ་བཤད་ན་ཏག་ཏག་བསྡད་ཀྱི་མ་རེད་བསམ་གི་འདུག་ར། དྲང་པོ་ཡིན་ད། སྐད་ཆ་དེ་ད་ལྟ་སྤྱི་འཐུས་རྣམ་པ་གཉིས་ཕྱག་ལས་ཡག་པོ་གནང་གི་འདུག་ཕྱག་ལས་ཡག་པོ་གནང་བསྡད་དུས་ཙམ་པ་ལ་ཡང་ཁྱོད་ཀྱིས་ཕྱག་ལས་གནང་བའི་བྱེད་མ་སོང་མདོག་མདོག་བཤད་ཡ་དང་། ཨ་ནི་གཅིག་གི་ལོ་5་ནང་ལ་ཐེངས་མ་གཅིག་མ་ཞིག་སླེབས་མ་སླེབས་དགོས་དེ་རྒྱུ་མཚན་ཁོ་རྗེས་མ་མ་འོངས་པ་སྤྱི་འཐུས་ཀྱི་སྲིད་དོན་དག་ལ་ཡོང་རེད་ཟེར་ཡ་འདྲ་བ་སྐད་ཆ་དེ་ཚོ་སྐད་ཆ་དཀྲོག་གཏམ་རང་རེད་བསམ་གི་འདུག་ར། ཁོང་རྣམ་པ་གཉིས་ཀས་ད་ལྟ་ང་གཉིས་གཉིས་སྤྱི་འཐུས་སྒོ་ནས་ཡར་ལངས་ཀྱི་དེ་འདྲའི་སྐད་ཆ་གསུངས་མ་སོང་བ། མ་གསུངས་སྔོན་ལ་ཁྱོད་རང་སྐད་ཆ་བཟོ་གི་འདུག་བ་རེད་ར་བ། དེ་ཡིན་ཙམ་པ་ནས་ཁོ་རང་གཉིས་ཕྱག་ལས་དེ་ཁོ་རང་གཉིས་གདེང་ཚོད་ཡོད་རེད། ཁོ་རང་གཉིས་ཡིན་ན་བས་ཨ་ནི་མི་ད་ག་བར་དེ་འདྲ་མ་རེད། ད་ལྟ་བར་དུ་ཡ་ཁོ་རང་གཉིས་ཀྱི་ཕྱག་ལས་ག་ལེ་ག་རེ་གནང་འདུག་ཅིག་ཡག་པོ་ཅིག་ལྟ་དགོས་རེད་ར། ཁོ་རང་གཉིས་ཆ་ལོག་གིས་ད་ལྟ་བར་དུ་ལས་ཀ་ཞབས་ཕྱི་མང་པོ་ཞུས་ཚར་འདུག་ཞབས་ཕྱི་མང་པོ་ཞུ་མཁན་ཅིག་རེད་འདུག་མ་གཏོགས་ཅིག་གིས་ཨ་ནི་བསོད་ནམས་རྡོ་རྗེ་འདྲ་བོ་རེད་མི་འདུག་ལས་ཀ་གཅིག་བྱེད་རྒྱུ་ལས་ཀ་གཅིག་དེ་དེ་རྙོག་དྲ་ནང་ཚུད་རྒྱུ་རྙོག་དྲ་ཚུད་རྒྱུ་ནང་ལ་མ་ཚད་དེ་ནི་པེ་ཤག་བརྡབ་གསིག་དེ་ཡ་དང་རྙོག་དྲ་མང་པོ་བཟོས། འདི་ན་ཞེས་སོ་སོ་བཟའ་ཚང་བའི་མགོ་མ་ཐོན་རྙོག་དྲ་མང་པོ་བཟོས་དེ་འདྲ་བྱེད་མཁན་རེད་མི་འདུག་ཁོ་རང་ཚོ་བཟའ་ཚང་ཚང་མ་ཡག་ཐག་ཆོད་འདུག་ཁོ་རང་ཚོ་ཁྱིམ་ཚང་ཡག་ཐག་ཆོད་འདུག་ལས་ཀ་ཡག་ཐག་ཆོད་འདུག་ད་ལྟ་བར་དུ་ཁོ་རང་ཚོ་ལས་ཀ་ཡག་པོ་ཞབས་ཞུ་ཡག་པོ་ཞུས་ཤག་དེ་ཚོ་ཚང་མ་ལ་བསམ་བློ་བཏང་ནས་སྐད་ཆ་བཤད་དགོས་རེད་མ་གཏོགས་ད་ག་སེ་མི་ལ་ཡ་གཅིག་གིས་སྐྱོན་བརྗོད་བྱས་ད་ག་ཚོད་ཁྱོད་ཡང་འདི་པར་དང་ཡང་བླ་མ་དང་དེ་འདྲ་ལ་ཡ་གཅིག་སྐྱོན་བརྗོད་བྱས་འགོ་བཙུགས་ཀྱི་འདུག་ད་ཁྱོད་ག་ལེ་ག་ལེ་ཆོས་བརྒྱུད་དང་གཅིག་པ་འདྲ་བོ་ཆགས་ཡོང་འདུག་ཚང་མ་ལ་སྐྱོན་འདོན་འདི། དེ་བྱེད་དུས་ཙམ་པ་ནི་ཡག་རྟགས་མ་རེད་ད་སྡུག་རྟགས་རེད་ད་དེ་ཚོ་དེ་བསམ་བློ་བཏང་དགོས་རེད་མ་གཏོགས་དེ་འདྲའི་སྐད་ཆ་བཤད་ཡ་མ་རེད་ད་ཁྱེད་རང་། བསམ་བློ་བཏང་ད་ཁྱོད་རང་མི་ཁྱིམ་ཚང་ནས་མ་ཅིག་དཀའ་ངལ་སྤྲད་སོང་ལབ་ནས་ད་ཁྱོད་ག་རེ་བཤད་ཤེས་ཡིན་མ་བསམ་དང་ཁ་སང་ཉི་མ་ད་ཁྱོད་རྒྱ་མི་བོད་ང་རྒྱ་མི་ལ་བཏང་གི་རེད་ཟེར་ཡ་འགྲོ་སྐད་ཆ་འདྲ་མི་འདྲ་འདི་འདྲ་བཤད་སོང་ཁྱོད་སྐད་ཆ་ཁྱད་མཚར་འདི་འདྲ་ད་མགོ་ཚོས་མ་ར་ག་རེ་ཡོད་མེད་ག་རེ་ག་རེ་སྐད་ཆ་སུ་ག་རེ་བཤད་ཀྱི་ཡོད་མེད་ང་ནི་མགོ་ཚོས་མེད་ར་སྐད་ཆ་འདི་ཚོ་རེད་བ། ད་ད་ལྟ་དེང་སང་འདི་སྐད་ཆ་བཤད་ཀྱི་མི་འདུག་དེ་ཡིན་ཙམ་པ་ནས་ཨ་ནི་ཅིག་གི་སྐད་ཆ་དེ་བཤད་ད་གང་ལྟར་ཁྱོད་སྐད་ཆ་ད་བརྒྱ་བཤད་ན་ཞེ་དྲག་ད་བརྒྱ་ཆ་ཧ་ལམ་བརྒྱ་ཆ་20་མ་ཆོད་བརྒྱ་ཆ་80་གི་ད་ཡིད་ཆེས་ཞེ་དྲག་བྱེད་ཐུབ་མ་རེད། གང་ཡིན་ཟེར་ན་ཁྱེད་རང་གི་ལོ་རྒྱུས་ལྟ་གི་རེད་བ། མི་ཚང་མ་གི་མི་གི་གཏམ་དཔེ་བཤད་མཁན་དེ་གི་ལོ་རྒྱུས་ལྟ་གི་རེད། ཁོས་ག་སྐད་ཆ་བཤད་ནམ་རྒྱུན་ཁོས་སྐད་ཆ་ག་འདྲས་བཤད་ཀྱི་འདུག་ནམ་རྒྱུན་སྤྱིར་བཏང་ཁོ་ག་འདྲས་འདུག་ནམ་རྒྱུན་ཁོ་རང་འགན་འཁྱེར་གྱི་འདུག་འཁྱེར་གྱི་མི་འདུག་རེད་བ། ནམ་རྒྱུན་ཁོ་རང་མི་མང་ལ་ག་འདྲས་བྱེད་ཀྱི་འདུག་དེ་ཚང་མ་ལྟ་ནས་ཨ་ནི་མི་དེ་ལ་ཆ་བཞག་གི་རེད་མ་གཏོགས་ཁྱེད་ནི་ད་ལྟ་བར་དུ་གས་མཐོང་མ་སོང་རེད་བ། དྲང་པོ་བཤད་ད་ཅིག་རྙོག་དྲ་བཟོས་བསྡད་མཁན་འདྲ་ཞིག་མ་ཤེས་མི་འདུག་བ། དེ་ཙམ་མ་ནས་དེ་སྐད་ཆ་རིགས་དེ་མ་ཤེས་ན་ཡག་པོ་རེད་བསམ་གི་འདུག་ར། ཨ་ནི་སྤྱི་འཐུས་རྣམ་པ་ཚོ་གིས་ཁོ་རང་ཚོ་གི་ཕྱག་ལས་དེ་ཕྱག་ལས་ཡག་ཐག་ཆོད་གནང་གི་འདུག་ར། ང་ཚོ་དེ་ས་གནས་སྐད་ར་གི་ར་ཕེབས་རེད། དེ་ནས་ཅིག་མིན་ལ་ཁོ་རང་སྐད་ཆ་བཤད་སྟངས་མི་ལ་མཐུན་ལམ་དེ་ཚོ་ཡག་པོ་འདུག་ང་ཚོ་ནི་དྲང་པོ་བཤད་གུས་ཞབས་བྱེད་ཡིན་ར། མི་ཁོ་རང་ཡིན་ན་བས་ནམ་རྒྱུན་ཡིན་ནའི་མི་ཁོ་རང་སྐད་ཆ་བཤད་སྟངས་དང་གང་ཅིའི་ཐོག་ནས་ཡག་པོ་འདུག་ར། ཨ་ནི་ང་ནི་ཁོ་ངོ་ཤེས་མེད་ད་ག་ཚོད་དེ་མ་དང་པོ་ཐུག་སོང་ར། སྐད་ར་ལ་ཡིན་ནའི་ཁོ་རང་སྐད་ཆ་བཤད་སྟངས་ཡག་པོ་འདུག་མི་གཅིག་གི་དེ་མི་དེ་ལ་ཡོན་ག་རེ་གོ་རེ་གཅིག་གི་དབྱེ་འབྱེད་བྱས་དེ་འདྲས་མི་འདུག་ང་ཚོ་མི་ཐེབས་ཆག་དེ་འདྲས་ལ་སྐད་ཆ་བཤད་ག་ཡོང་ཁོ་རང་ཚོ་སྐད་ཆ་བཤད་སྟངས་དེ་གཅིག་གི་ག་རེ་བཟང་སྤྱོད་དང་སྐད་ཆ་བཤད་དང་ཡ་རབས་སྤྱོད་བཟང་དང་སྐད་ཆ་བཤད་བྱེད་ཀྱི་འདུག་ར། མི་ཚང་མ་ལ་ཧའི་བའི་བྱེད་ཀྱི་འདུག་དེ་ཡག་པོ་རེད་བ། མི་ལ་མཐུན་ལམ་བཞག་མཁན་ཅིག་རེད་ཤག་འདི་འདྲ་ར་ཞུ་འདོད་བྱུང་སོང་། ད་རེས་ཀྲོ་རོན་ཀྲོ་ས་གནས་མི་མང་དངོས་གནས་གསུམ་དེ་དགོངས་པ་བཞེས་དགོས་རེད། ད་མི་མང་ཟེར་ཡ་དེ་རེད་བ། དྲང་པོ་བཤད་ད་ད་ཁོང་སྤྱི་འཐུས་རྐང་བཙུགས་ནས་དེ་དང་པོ་ནས་བཅད་སླེབས་ཀྱི་མི་འདུག་དེ་འདྲས་གསུང་གི་འདུག་བ། དེ་འདྲས་སྒེར་དོན་སྒང་ལ་ཐེངས་མ་ཁ་ཤས་སླེབས་སོང་། གཞུང་འབྲེལ་སྒང་བཅད་སླེབས་མ་ཟེར། སྒེར་དོན་སྒང་ལ་སླེབས་རྒྱུ་དེ་ཁོ་རང་སྒེར་དོན་སྒང་ལ་སླེབས་རེད། ཨ་ནི་སྒེར་དོན་སྒང་ལ་ཡིན་ཟེར་ནས་ང་མི་མང་སྐོང་དགོས་ང་སྐད་ཆ་བཤད་པ་དེ་འདྲས་བཤད་དེ་འདྲས་ཡོང་གི་ཡོད་མ་རེད། ད་ལྟ་འགྲིག་གི་ཡོད་མ་རེད། གཞུང་དང་བཀའ་རྒྱ་དེ་འདྲས་ཞུས་པར་མི་ཞུས་ང་དེ་འདྲས་འགྲོ་ཡས་དེ་འདྲས་འགྲོ་ནས་ང་སྤྱི་འཐུས་ཚང་མ་དེ་ཐུག་གི་དེ་འདྲས་ཟེར་པར་མི་རག་ན་གཞི་ནས་འགྲོ་དགོས་རེད་མ། དེ་འདྲས་གང་རག་ན་ཆ་ན་དེ་འགྲོ་ཡ་ཡོད་མ་རེད། དེ་ཚོ་ང་ཚོ་ཤེས་དགོས་ར། གཞུང་གི་ཁྲིམས་སྒྲིག་གཞི་དེ་ཚོ་དེ་ཤེས་ན་ཡག་པོ་རེད་བསམ་གི་འདུག་ར། ང་དེ་འདྲའི་ར་ཞིག་ཞུ་འདོད་བྱུང་སོང་། ད་སྐད་ཆ་དེ་འདྲའི་ར་ཞིག་རེད། ཁ་སང་ས་གནས་འགྲོ་ང་དང་པོ་ན་སྐད་ཆ་བཤད་མཁན་ད་གས་གྲོངས་མ་སོང་བཤད་དགོས་བསམ་མ་སོང་རེད། དེ་ཡིན་ནའི་ད་ད་གིན་ཞུ་བའི་ཡང་ཅིག་བརྙན་ཐུང་ཅིག་བལྟས་ར། ང་ཁ་སང་ཅིག་བརྙན་ཐུང་ཅིག་བལྟས་དུས་ཙམ་པ་ནས་ཡང་ཁོས་གི་ཅིག་སྐད་ཆ་བཤད་དུས་ཙམ་པ་ནས་ཡང་སྐད་ཆ་དེ་ཏག་ཏག་བསྡད་ཀྱི་མི་འདུག་ཁོས་གང་ཡིན་ཟེར་ན་སྤྱི་འཐུས་གཉིས་ཆ་མ་ད་བསུབ་པའི་ཐབས་ཤེས་བཏང་གི་འདུག་བ། དེ་འདྲ་བྱས་ན་ཡག་པོ་མ་རེད་བ། སོ་སོ་མ་དགའ་ན་ནི་སྡུག་རུས་སྡུག་ཚིག་བཤད་དེ་ཡག་པོ་མ་རེད། ཁོ་རང་གཉིས་ཁོ་རང་གཉིས་འགན་འཁྱེར་ནས་ཁོ་རང་གཉིས་ཁོ་རང་ལས་ཀ་བྱེད་དགོས་རེད་མ་གཏོགས། དེ་འདྲས་ཅིག་བཤད་ཡོང་དུས་སེམས་པ་ལ་དེ་ཟེར་ཡང་ཅིག་དཀའ་ངལ་འཕྲད་ཀྱི་འདུག་དེ་ཙམ་མ་ནས་ཡང་ང་དྲང་པོ་བཤད་ད། ང་ཚོ་དབུས་གཞུང་གི་ལས་བྱེད་སུ་འདྲ་བྱས་ན་ཡང་དེ་བ་ལ་ཡང་ཅིག་གི་ཕེབས་པའི་སྐབས་དུས་ཙམ་པ་ནས་ཡང་སྐྱོན་བརྗོད་བྱེད་མཁན་དེ་འདྲས་སོང་ན་ཡང་དེ་ལ་ང་ཅིག་སྲུང་སྐྱོབ་བྱེད་ང་རང་འབད་རྩོལ་ཞུ་མཁན་ཅིག་ཡིན་རེད་བ། དེ་ཙམ་པ་ནས་ཡང་སྐད་ཆ་ཅིག་བཤད་དུས་ཙམ་པ་ནས་སོ་སོ་ཡང་འགན་འཁྱེར་གྱི་ཡོད་རེད་བ། སོ་སོ་རང་བཙན་ལ་ཏག་ཏག་སྤྲད་ཀྱི་ཡོད། སོ་སོ་གི་ཅིག་གི་རྒྱལ་བ་རིན་པོ་ཆེའི་བཀའ་གསུང་ཅི་གསུང་བྱེད་ཀྱི་ཡོད་རེད་བ། ཨ་ནི་གང་ལྟར་སོ་སོ་གི་ཅིག་གི་ང་ཚོ་བོད་རྩ་དོན་མི་རིགས་དོན་དག་ལ་ཡང་རྒྱབ་སྐྱོར་ཞུ་ཅིག་བོད་པ་གཞུང་ལ་མི་ལས་བྱེད་དེ་ཚོ་ལ་ཡང་ཨ་ནི་རྒྱབ་སྐྱོར་ཞུ་མཁན་དེ་ནི་རྗེས་སུ་ཡི་རང་བྱེད་ཀྱི་ཡོད། ཡང་ཅིག་སྐྱོན་བརྗོད་གཏོང་མཁན་ཡིན་ན་ཡང་སྐྱོན་བརྗོད་དུས་དང་པོ་སྐྱོན་བརྗོད་དངོས་གནས་རེད་འདུག་མི་འདུག་དང་པོ་ཞིབ་འཇུག་བྱས་དང་། སྐྱོན་བརྗོད་མེད་པ་ཅིག་ལ་ཨ་ནི་སྐྱོན་བརྗོད་བྱེད་ཡ་གི་ཅིག་གི་ སྐྱ་མི་ལ་དགོས་པའི་ལག་ཆ་དེ་འདྲ་བེད་སྤྱོད་བཏང་ནས་བེད་སྤྱོད་བཏང་ག་ཡོང་གི་འདུག་ན། ད་དེ་ང་ཚོ་སྲུང་སྐྱོབ་བྱས་ང་ཚོ་འགན་ཡིན་དུས་དེ་ཅིག་ངས་སྲུང་སྐྱོབ་བྱས་ང་རང་འབད་བརྩོན་ཞུ་གི་ཡོད་ཞུ་ཡ་ཡིན་རེད་བ། དེ་མ་གཏོགས་གཞན་ང་ཡང་མི་ནི་སོ་ཊ་ཁོ་བུ་དེ་ངས་ལས་ན་དེ་ན་མེད། ང་ཁོ་མཐོང་མ་མྱོང་། ཁོ་ང་ངོ་ཤེས་ཀྱི་མེད་རེད་བ། ཁོ་རང་སུ་ཡིན་མེད་ཧ་གོ་མེད། ཁོ་སི་རི་ག་ནས་ཧ་གོ་སོང་ན་ནི་གྲོས་ཚོགས་ནང་རྙོག་དྲ་བྱུང་སོང་། ཁོའི་པེ་ཤག་གི་རྙོག་དྲ་བྱུང་སོང་། འདི་བྱས་དང་ཁོ་རང་ཁ་ནས་བཤད་སོང་བ། ང་རྒྱལ་སྲིད་ནང་བོང་གུ་འདོན་རྒྱུའི་མི་དེ་འདྲ་ཡིན། འདི་བྱས་ང་བཟའ་ཚང་ཁ་བྲལ་སོང་། ད་སྡུག་གི་སྡུག་རི་སྡུག་ཚན་པོ་ར་བཤད་ཡོད་འདུག་བ། འདི་ཁོ་རང་རང་གིས་བཤད་རྒྱུ་རེད། དེ་ཡིན་ཙང་ཁོ་རང་དེ་འདྲས་བྱས་ནས་ང་ཚོ་ངོ་ཤེས་རེད་མ་གཏོགས་གཞན་ཡང་ངོ་ཤེས་མེད་རེད་བ། གྲོགས་མོ་དང་དེ་ཙམ་པ་ནས་ཨ་ནི་ཁོ་རང་མི་ཁོ་རང་གང་ཟག་ཅིག་གིས་དང་པོ་མི་ལ་ཅིག་གིས་སློབ་གསོ་རྒྱག་ཡ་དང་མི་སློབ་སྟོན་རྒྱག་ཡ་དང་པོ་སོ་སོ་གང་ཟག་སྤྱོད་པ་ཡག་པོ་ཅིག་བྱས་སོང་ན་མི་གིས་སློབ་གསོ་རྒྱག་ན་སློབ་གསོ་འགྲོ་གི་རེད་བསམ་གྱི་འདུག་རེད་བ། དེ་མ་གཏོགས་གཞན་ཡང་ཅིག་གིས་སོ་སོ་ག་རེ་བཤད་ཤེས་བསམ་ནས་དེ་ནས་བཤད་ན་ཏག་ཏག་བསྡད་ཀྱི་མ་རེད་བསམ་གྱི་འདུག་རེད་བ། དེ་ཡིན་ཙམ་པ་ནས་ཡང་ཅིག་གཟབ་གཟབ་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་ད་མ་འོངས་པ་ཁྱེད་རང་ཡིན་ནའི་གི་ཡང་བླ་མ་འདྲ་མི་འདྲ་ལ་བཀའ་མོལ་འདྲ་མི་འདྲ་མ་གསུངས་ན་ཡག་པོ་རེད་བསམ་གྱི་འདུག་རེད་བ། དེ་ཁྱེད་རང་གི་ཡང་དེ་འཆར་གཞི་དེ་ག་རེ་ཡིན་ངས་མགོ་ཚོས་ཀྱི་མེད་རེད་བ། མ་འོངས་པ་དེ་ཚོ་གི་ཡང་ཁྱོད་བོད་པའི་རྩ་དོན་དང་མི་རིགས་དོན་དག་ལ་ཡང་གནོད་སྐྱེལ་གྱི་ཡང་ཅིག་གི་མི་ཅིག་ཆགས་འགྲོ་ཆགས་འགྲོ་བྱེད་ཀྱི་འདུག་ད་དེ་བྱས་ནས་གཟབ་གཟབ་བྱེད་རོགས་ཞེས་ཞུ་ཡ་ཡིན། མཐའ་མ་དེ་ལ་ང་རང་ཚོ་ས་གནས་ཀྲོ་རོན་ཀྲོ་མི་མང་ཚོ་གི་ཨ་ནི་སྤྱི་འཐུས་རྣམ་པ་གཉིས་ཁ་སང་འོང་དེ་ཅིག་ཞུ་འདོད་བྱུང་། མཐའ་མ་དེ་ལ། ཁ་སང་མ་གི་ས་གནས་ཀྲོ་རོན་ཀྲོ་སྤྱི་འཐུས་རྣམ་པ་གཉིས་མ་གི་ཕེབས་ཡོད་རེད། ཨ་ནི་ད་མ་ལབ་ན་ཡག་གི་རེད། ད་ཆོ་མི་འདུག་རེད་བ། ཨ་ནི་ད་འོང་དེ་ཡིན། ད་ལགས་དེ་མཐའ་མ་དེ་ལ་ནི་མི་མང་ཚང་མ་ལོ་འགན་འཁྱེར་རོགས་གནང་ཞུ་ཡ་ཡིན། མི་མང་ཚོ་དེ་འདྲས་ཅིག་གིས་ད་ཁ་སང་ཅིག་གི་སྤྱི་འཐུས་ཕེབས་པ་དེ་ལ་མི་མང་དེ་འདྲས་ཞིག་མ་ཞིག་ཕེབས་ཡོད་མ་རེད། སོ་སོ་ཁེ་ཕན་ཅིག་སྒྲུབ་དགོས་ན་ད་རེས་ཁ་སང་སྤྱི་འཐུས་རྣམ་པ་གཉིས་དཔེ་ཆ་བཞག་ན་ཁ་སང་སྤྱི་འཐུས་རྣམ་པ་གཉིས་མ་གི་ཕེབས་དེ་ཨ་ནི་ཀྲོ་རོན་ཀྲོ་ལ་ཡ་ཨ་ནི་སོ་སོའི་གི་སྤུན་ཀྱག་སྤུ་གུ་དེ་འདྲས་ཨ་ནི་ག་ཚོད་ཡོད་ན་དེ་ཁེ་ན་ཌ་ལ་ང་ཚོ་ཚུར་འཐེན་གྱི་ཤོག་གུ་དང་དེ་འདྲས་ཅིག་ང་ཚོ་ད་རེས་སེང་ཤན་རག་སོང་། དེ་ག་ལ་ཨ་ནི་ཁྱེད་རང་ཚོ་མིང་ཐོ་ཁུར་ཞིག་ལབ་བྱས་ན་ཧ་ལམ་ད་རེས་ཀྲོ་རོན་ཀྲོ་པོ་ར་ཁང་པ་པོ་ར་ཁེངས་ནས་ཕྱི་ལོགས་ལེན་འདྲི་བསྡད་ཡོད་ཀྱི་རེད་བསམ་གྱི་འདུག་རེད་བ། ད་དེ་སོ་སོ་རང་འདོད་ག་ལ་གལ་འབྲེལ་བ་མེད་ན་ཨ་ནི་བད་སྤྱི་པ་ད་ག་བ་གཡུག་ན་གཡུག་ཟེར་མཁན་དེ་འདྲས་ཅིག་ཆགས་ཀྱི་འདུག་བ། དེ་ང་ཚོ་དགོངས་པ་བཞེས་དགོས་རེད། ད་དེ་ང་རང་ཚོ་མི་མང་དངོས་གནས་ཀྱི་བློ་ཕམ་རེད། ད་དེ་ཙམ་མི་མང་འགན་འཁྱེར་དགོས་རེད། མི་མང་ཚོ་དེ་འདྲས་ཕེབས་དགོས་དེ་ཚོ་ལ་རྒྱབ་སྐྱོར་གནང་ཡ་གལ་ཆེན་པོ་རེད། ཨ་ནི་ཁ་སང་དེ་འདྲས་མཐོང་དུས་ས་གནས་ཀྲོ་རོན་ཀྲོ་མི་མང་ཚང་མ་ལ་བློ་ཕམ་ཡོད་ཞུ་ཡ་ཡིན། མ་འོངས་པ་དེ་འདྲས་ཅིག་མ་ཡོང་བའི་རེ་བ་ཞུ་གི་ཡིན།